འགྲིག་གི་འདུག་ངས་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཞུ་བ་ཡིན་ན། ད་ལྟའི་ཆ་ལ་ཕྱག་སྦྲེལ་རྒན་པས་ཀྱི་གནས་ཚུལ་བསྣམས་ཕེབས་མཁན་འདི་གཞན་ནས་དྲི་རྟགས་ཤོར་མཁན་ཅིག་མ་ཡིན་པ་ཞིག་ངོས་འཛིན་ཞུ་གི་ཡོད། མཁྱེན་ནས་དགོངས་པ་བཞེས་པའི་ཐོག་ནས་ག་རེ་ལབ་ཀྱི་ཡོད་པ་ཧ་གོ་བའི་ཐོག་ནས་ཁ་ལ་དོད་པ་ཅིག་བརྩི་གི་ཡོད། བྱས་ཙང་གནས་སྟངས་དེ་འདྲ་ཅིག་ཡིན་དུས་སོ་སོ་ངོས་ནས་ག་རེ་བསམ་གྱི་ཞུ་བ་ཡིན་ན། གནས་ཚུལ་འདི་དོགས་གཞི་ཞིག་དང་དོགས་པ་ཞིག་གི་གནད་དོན་ཆགས་བསྡད་ཡོད་རེད། འདི་ཁུངས་ལུང་མེད་པ་ཅིག་ཆགས་བསྡད་ཡོད་རེད། གསལ་པོ་ཅིག་རེད་ཤག་བཀའ་མོལ་ཅིག་ག་རེ་གནང་འདུག་ཞུ་བ་ཡིན་ན། རྒྱ་གར་གཞུང་གིས་ལབ་ཀྱི་ཡོད་རེད་ཞེས་ཅིག་གསུངས་སོང་། རྒྱ་གར་གཞུང་གིས་ག་འདྲས་ལབ་ཀྱི་ཡོད་རེད། རྒྱ་གར་གཞུང་ལ་ནི་ང་ཚོ་ག་པར་ལེན་ག་འགྲོ་དགོས་རེད། ཡིག་ཐོག་ནས་སླེབས་ཡོད་རེད། ངག་ཐོག་ནས་སླེབས་རེད། ལས་བྱེད་ཅིག་གིས་ཨོ་ཕི་ཤལ་ལི་ལབ་པ་རེད་པས། གང་ཟག་དེ་ལ་དོགས་པ་ཡོད་ད་ཟེར་བྱས། རྒྱ་ནག་གཞུང་གིས་ག་རེ་ཟ། དཔལ་ཚོགས་གཙོ་བཀའ་འཁྲོལ་དང་འབྲེལ་ཨེམ་བྷ་སི་ཌར་ལས་ཀ་བྱེད་མཁན་ཅིག་དོན་གཅོད་ལས་ཀ་བྱེད་མཁན་ཐུག་འདུག་ཟེར་བྱས་དོགས་གཞི་ངོ་བོ་ཐོག་ལབ་པ་རེད་པས། དེ་འདྲའི་གི་དོགས་གཞི་ཙམ་ཡིན་དགོས་ཅིག་གྲོས་ཚོགས་ར་བ་ནང་བླངས་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད། འགྲིག་གི་ཡོད་མ་རེད་པས། དེ་ཚོ་ཚང་མ་ཐུགས་འགན་བཞེས་ཡ་ཅིག་དང་དགོངས་པ་བཞེས་ཡ་ཅིག་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཡང་སྤྱི་ཚོགས་འཁྲུག་པོ་ཞེ་པོ་ཅིག་རེད། གནས་ཚུལ་དེ་འདྲ་ཞིག་བླངས་བྱས་ད་ལྟ་བར་དུ་ལོ་འདི་ག་ཙམ་མང་པོ་ལས་ཀ་བྱེད་རྒྱུ་མི་ཞིག་ནག་པོ་ནག་རྐྱང་བཟོས་སྐོར་ང་ཚོ་འགན་འཁྱེར་ཐུབ་ཀྱི་རེད་པས། 93ལས་ཀ་བྱས་པ་ཡིན། ཆབ་སྲིད་བཙོན་ཟུར་དངོས་གནས་རྩ་དོན་དོན་དུ་ཤི་ཡ་དེ་འདྲས། མ་ཤི་ཟེར་བྱས་བྲོས་མ་ཐུབ་ཟེར་བྱས་དུ་བ་ལ་བཙན་བྱོལ་ནང་ལོགས་ལ་སྲོག་འབེན་ལ་བཙུགས་ནས་ཞེད་སྣང་མེད་པའི་ཐོག་ནས་སྲོག་འབེན་ལ་བཙུགས་མཁན་སླེབས་མཁན་ལ་དོགས་གཞི་བྱེད་འདུག་ཟེར་བྱས་ད་ལྟ་བར་གནས་ཚུལ་བྱུང་བ་ཡོད་རེད་དེ། ཡིན་ནའི་རྗེས་ལ་གཙང་མ་ཆགས་པ་ཡོད་རེད། ཡིན་པ་ནི་དེ་ཚོ་གྲོས་ཚོགས་ར་བ་ནང་སླེབས་ཡོད་མ་རེད། དོགས་གཞི་ལབ་ན་དོགས་གཞི་རེད། གང་ཟག་དེ་ལ་ཡང་ནག་པོ་བཟོ་ཡ་ཡོད་མ་རེད་ལ། ནག་པོ་རེད་མདོག་མདོག་བྱས་བྱས་ལབ་ཀྱི་འདུག་བ་ཟེར་འདྲ་དེ་རྗེས་ལ་ཡང་རྗེས་འདེད་བྱེད་ཀྱི་འདུག་བ། ཐུག་འདུག་བ་ཟེར་ལབ་ཀྱི་འདུག་བ། དེ་གནས་སྟངས་ག་འདྲས་ཆགས་རེད། ད་ནི་ཚོགས་གཙོ་མཆོག་ནེ་རེ་ཊིབ་དེ་འདྲ་ག་འདྲས་བཟོ་དགོས་རེད། ཨ་ནི་སྐོར་ར་རྒྱག་བྱས་སྐད་ཆ་ཅིག་ག་པར་སླེབས་ཀྱི་འདུག་ཞུས་པ་ཡིན་ན། བབས་ས་ཅིག་ག་པར་སླེབས་ཀྱི་འདུག་ཞུས་པ་ཡིན་ན། བདེ་སྲུང་བཀའ་བློན་བདེ་སྲུང་བཀའ་བློན་སླེབས་ཡོང་གི་འདུག་སྐད་ཆ་དེ་འདྲ་ག་འདྲས་སླེབས་ཡོང་གི་རེད། བརྗོད་གཞི་བརླག་མཁན་སུ་ཆགས་ཀྱི་རེད། ཡར་ལ་བཙུགས་ས་སུ་ཆགས་ཀྱི་རེད། བསྐྱར་དུ་ཁ་ཐུག་ཞུ་ཡིན། ང་ཚོའི་གི་བཙན་བྱོལ་གྱི་ཆབ་སྲིད་ནང་ལོགས་ལ་སྐྱེས་པ་ཚོས་ཀྱི་བཤད་དགོས་བཤད། བབས་ས་དེ་བུད་མེད་ཀྱི་ཆབ་སྲིད་ནང་དེ་ངས་ཅིག་བབས་ཡོང་གི་འདུག་ག་འདྲས་བབས་ཡོང་གི་རེད་དེ། གནས་ཚུལ་ཅིག་འབྲེལ་བ་མི་འདུག་དགོངས་ཀྱི་ཡོད་ཀྱི་དེ་འབྲེལ་བ་ཆགས་ཀྱི་འདུག་སོ་སོ་རྐུབ་བཀྱག་འདི་ནང་བསྡད་ཤུགས་ལ་ང་དེ་འདྲ་བྱས་པ་མཐོང་སོང་། ནག་པོ་བཟོས་པ་མཐོང་སོང་། བསྐྱར་དུ་བྱེད་ཀྱི་འདུག་ངོས་ལེན་རྩ་བ་ཉིད་ནས་ཞུ་གི་མེད་ཞུ་ཡིན་ད། ད་ལྟ་བར་དུ་རྩ་དོན་ཆེད་དུ་ལས་ཀ་བྱེད་མཁན་གང་ཟག་མང་པོ་ཆགས་བསྡད་ཀྱི་འདུག་འདིའི་ཆེད་དུ་དངོས་གནས་ཁོ་རང་ལས་ཀ་བྱས་ནས་གྲུབ་འབྲས་ཐོན་མཁན་ཆགས་བསྡད་ཡོད་རེད། ནག་པོ་བཟོས་ནས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ལ། རྩ་དོན་ཙམ་མ་ཡིན་པ། བོད་རང་བཙན་འཐབ་རྩོད་ཆེད་དུ་ལས་ཀ་བྱེད་མཁན་ཅིག་ལ་རྒྱ་གི་དྲི་མ་ཁ་པོ་འདུག་ལབ་པ་ཡིན་ན་རྩ་བ་ཉིད་ནས་ངོས་ལེན་ཞུ་གི་མེད། བྱས་ཙང་གནད་དོན་འདིའི་ཐོག་ལ་ཡ་གང་ཟག་གཅིག་ལ་མཛུབ་གུ་བཙུགས་ཡ་མ་རེད། བདེ་སྲུང་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཡོད་རེད་ལ། རྒྱ་གར་གྱི་གསང་བ་ལས་ཁུངས་ག་ནས་རེད་པས། འདི་དང་འབྲེལ་བ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ལ་སྐད་ཆ་བཤད་བྱས་གང་ཟག་དོ་བདག་འབྲེལ་བ་ནས་གསུངས་སོང་བ། CCTV ལྟ་གསུང་གི་འདུག་བ། ཟླ་བ་གསུམ་འགྲོ་བ་རེད། ག་རེ་བྱས་ནས་ལྷག་རེད། ཟླ་བ་གསུམ་འགྲོ་བ་རེད། གནས་ཚུལ་འདི་ཉམས་ཞིབ་བྱེད་ཀྱི་རེད་མ་གཏོགས་གྲོས་ཚོགས་ར་བ་ནང་སླེབས་མ་རེད། ཁ་ནས་འདྲི་ག་ཤོད་སྐད་ཆ་ཞིག་མ་རེད། ཆེད་མངགས་ཐོན་པ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་བྱས་ནས་འགན་མ་འཁྱེར་བ་ག་རེ་རེད། དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་ནང་ལོགས་ལས་ཀ་བྱེད་ཕྱོགས་ཐོག་ལ་ཡ་དྲི་བ་བསྐྱུར་ཆོག་གི་རེད། ཡིན་པ་ཡིན་ནའི། སོ་པ་རེད་འདུག་ལབ་ཡ་སྐད་ཆ་ཆུང་ཆུང་རྩ་བ་ཉིད་ནས་མ་རེད། དོགས་གཞི་ཙམ་ལ་ཡ་དེ་འདྲའི་གྲོས་ཚོགས་ནང་བླང་ཡ་གི་ད་ད་ག་རང་རེད་བ། ཁྲིམས་ཁང་ལ་འགྲོ་བ་ཡིན་ན་འགྲོ་ས་ཡོད་རེད་བས། ང་ཚོ་གྲོས་ཚོགས་ནང་སླེབས་རེད་བ། བྱས་ཙང་འགན་འཁྱེར་དགོས་འདུག་རྒྱ་ལ་བཙུགས་ས་གང་ཟག་གཅིག་ལ་བཙུགས་ཡ་ལས་སླ་བོ་རེད་དེ། སོ་སོ་དྲི་བ་བསྐྱུར་དགོས་རེད་བ། དེ་ནང་བཞིན་དེ་ལ་རྒྱབ་ལོགས་ལ་རྒྱབ་རྩ་ལངས་བྱས་དེ་གི་དོགས་གཞི་ཡོད་མདོག་མདོག་བྱས་བྱས་ཚིག་གསར་བ་དེ་འདྲའི་གྲོས་ཚོགས་ར་བ་ནང་བླུགས་ཡ་དེ་རྗེས་ལ་ཡ། ཅི་ཐུབ་བྱས་བྱས་ཡང་ཕྱི་ལོགས་ནས་ཏང་བཀྲམ་ཡོང་གི་རེད། དེ་འདྲ་ལབ་སོང་བ། ཁོ་རང་ཐུག་ཡིན་ལབ་འདུག་བ་ཟེར་བྱས། དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་ཐུག་ཏུ་ལབ་སོང་བ་ཟེར་བྱས་དེ་འདྲ་གསུང་གི་འདུག་བ། ག་དུས་གསུངས་སོང་། ངས་ནི་གོ་མ་སོང་། སྐད་ཆ་འདྲ་མི་འདྲ་སྤྲད་པ་ཡོད་མ་རེད་ཞུ་ཡ་ཡིན། འདྲ་མི་འདྲ་དཀྲུག་གཏམ་གནང་ཡ་ཡོད་མ་རེད་ཞུ་ཡ་ཡིན། ཁ་དེ་ཐོན་པ་ཡང་ངོ་ཚ་ཡ་རེད། དམངས་གཙོའི་གི་སྤྱི་ཚོགས་ནང་ལོགས་ཀྱི་འགན་འཁྱེར་མཁན་རྐུབ་བཀྱག་ཟིན་མཁན་ཞིག་རེད་དེ། ཡིན་ནའི་སྐད་ཆ་འདི་འདྲ་བླངས་ཐུབ་ཀྱི་ཡོད་རེད། ངོ་ཚ་ཡ་རེད། ཐུགས་འགན་བཞེས་རོགས་གནང་ཞུ་ཡ་ཡིན། གནད་དོན་འདི་གཙང་མ་མ་ཆགས་པ་ཡིན་ན། ང་རང་ཚོ་གྲོས་ཚོགས་ར་བ་ནང་ལོགས་ལ་བཤད་སྟངས་བྱས་པ་ཡིན་ན། རྒྱ་གི་དྲི་མ་ཕོག་བསྡད་མཁན་ཞིག་འདུག་ལབ་ཀྱི་ཡོད་རེད། ཡང་ན་ལབ་ས་དེ་འབྲེལ་བ་ཆགས་ཀྱི་འདུག་ཡང་ན་ལབ་མཁན་དེ་འབྲེལ་བ་ཆགས་ཀྱི་འདུག་འགན་འཁྱེར་དགོས་རེད། འགན་མ་འཁྱེར་བ་ན་རྩ་བ་ཉིད་ནས་ཡོང་གི་མ་རེད། ཡང་ན་གྲོས་ཚོགས་ར་བ་ཙམ་མ་ཡིན་པ་ང་ཚོ་སྤྱི་ཚོགས་དེ་དཀྲུག་ཡ་གི་འབད་བརྩོན་བྱེད་ཀྱི་འདུག་དམིགས་ཡུལ་ངེས་ཅན་ག་རེ་ཟིན་དགོས་རེད། ད་ལྟ་ཁོ་རང་ནི་རྙོག་དྲ་ཁེངས་བསྡད་ཡོད་རེད། ད་དུང་རྙོག་དྲ་གསར་པ་ག་རེ་བསླང་དགོས་རེད། ག་རེ་དགོས་རེད། གང་ཟག་དེ་ལ་ག་རེ་དགོས་རེད། དེ་ལ་རྒྱབ་རྩ་བྱེད་མཁན་དེ་ཚོ་ལ་ཡ་དགོངས་པ་བཞེས་རོགས་གནང་། གནས་ཚུལ་དེ་གཙང་མ་མ་ཆགས་པ་ན་འགྲིག་གི་མི་འདུག་ད་ཅི་དོ་བདག་གསུངས་པ་ནང་བཞིན་རེད། མགྲོན་ཁང་ནི་ཧ་གོ་གི་རེད། དུས་ཚོད་ནི་ཧ་གོ་གི་རེད། གཙང་མ་བཟོ་རོགས་བྱེད། ཟླ་བ་གསུམ་རིང་ལ་ལྟ་ཐུབ་ཡོད་མ་རེད། ད་ལྟ་རོགས་བྱེད། གལ་ཏེ་ལྟ་བ་ཡིན་ན་ཁ་སང་ཉི་མ་ཁ་ཤས་རིང་ལ་ལྟ་བ་ཡིན་ན་འགྲིག་གི་རེད། དེ་འདྲ་ག་འདྲ་ལྷག་བསྡད་ཡོད་རེད། བདེ་སྲུང་ངོས་ནས་ཡིན་ནའི། བྱས་ཙང་ལས་བྱེད་ཐུགས་འགན་བཞེས་འོ་འདུག་གསང་བ་ལས་ཁུངས་ཡིན་པ་ཡིན་ནའི་རྒྱ་གར་གསང་བ་ལས་ཁུངས་ཏན་ཏན་ཟིན་རེད་བསམ་གྱི་འདུག་འགན་ཞིག་ཡོད་རེད་ད། འདི་ནང་ལ་ལས་ཀ་བྱེད་མཁན་སུ་སུ་ཡིན་མིན་ཁོ་རང་ཚོད་དཔག་ཐིག་རེད། སྤྱིར་བཏང་བྱས་པ་ཡིན་ན་གང་ཟག་ངོས་ནས་གསུང་དགོས་ཡ་ཅིག་རེད། ད་ང་རང་ཚོ་གྲོས་ཚོགས་ར་བ་ནང་ལ་མ་གསུངས་པ་ཡིན་ན་བདེ་སྲུང་ལ་གསུང་རོགས་གནང་། སུ་ཡིས་ལབ་སོང་། གང་ཟག་སུ་ཡིན་པའི་བདེ་སྲུང་ག་རེ་ཟ་གསང་བ་ལས་ཁུངས་ཀྱི་ལས་བྱེད་སུ་རེད། སྐད་ཆ་དེ་འདྲ་ལབ་མཁན་དཔང་རྟགས་ཡོད་ཐོག་ནས་ལབ་པ་རེད་པས། གང་ཟག་དེ་འགན་འཁྱེར་ཐུབ་ཀྱི་རེད་པས། སྤྱི་འཐུས་འཇིགས་བྲལ་བསྟན་འཛིན་ལགས།